ཆོས་ཕུང་འདུས་པ་དེའི་དབང་གིས་མྱ་ངན་ལས་འདའ་ཐུབ་ཀྱི་མ་རེད་ཟེར། དེའི་དགོངས་པ་དེ་རྒྱལ་ཚབ་རིན་པོ་ཆེ་བརྗོད་དགོས་ན་དེ་དག་རྣམ་ཤེས་གཉིས་པོ་ཅིག་ལ་བློ་ཡིན་པ། ལུགས་འདི་ལ། དེ་ཡོངས་སུ་མི་ཆོད་པའི་སྤྱོད་པ་ཡང་ཞེས་པ་ཡིན་གསུངས་པ། འོ་རང་ལུགས་ཞེས་པ་ཡིན། ལུགས་འདི་ལ། དེ་ཡོངས་སུ་མྱ་ངན་ལས། འདི་གི་ལོ། རྡོག་རྡོག་དེ་ག་རེ་ཟེར་ན། འདི་བསྟན་བཅོས་ཡོད་པ་དེ་ཁོ་རང་ཚོ་ཐུན་མོང་མ་ཡིན་པའི་རང་གཞུང་ནང་ལ་གསལ་བ་ཡིན་ཙང་འདི་བསྟན་བཅོས་འདོད་ཀྱི་རེད། འདི་བསྟན་བཅོས་ཡིན་ན་རྗེ་རིན་པོ་ཆེ་ལེགས་བཤད། རིགས་བསྟན་བཅོས་ཡོད་ཟེར་གྱི་ཡོད་ད་གི། ལུགས་བསྟན་བཅོས་ཀྱི་སེམས་ཅན་མེད་ཟེར། རིགས་བསྟན་བཅོས་ཀྱི་ཡོད། ལུགས་བསྟན་བཅོས་པ་ཡོད། ལུགས་བསྟན་བཅོས་པ་ཡོད། ལུགས་བསྟན་བཅོས་པ་ཡོད་དེ་ཤེས་པ་ཚོ་རྒྱག་གི་འདུག་ཤེས་པ་ཅི་བྱེད་འདུག་ཡོད། སེམས་ཅན་མེད་ད། ལུགས་བསྟན་བཅོས་སེམས་ཅན་མེད། ད་ངས་རྒྱལ་པོ་ཆགས་ཀྱི་རེད། ད་ངས་ད་འདི་འདུག་ད་ངས་རྒྱལ་པོ་ཆགས་སོང་། ད་ངས་བཤད་ཀྱི་ད་ངས་བཤད་ཀྱི་ད་འདི་འདུག་ངས་འདི་འདུག་ད་གཞུང་དངོས་གནས་གོ་གི་ཡ་བཤད་ཀྱི་ད་ང་རང་ཆུང་ནས་ཡ་གོ་ནས་ཡ། ག་རེ་བཤད་ཀྱི་ཡོད་ཟེར་ན། ཐར་པའི་བསྟན་པ་གསར་དུ་བསྒྲུབས་ལབ་ཀྱི་ཚང་མ་སེམས་ཅན་སུ་འདྲ་ཅིག་ཡིན་ན་མཐར་ཐུག་ན་ཡང་ན་ཉན་ཐོས་ཀྱི་གོ་འཕང་། ཡང་ན་རང་རྒྱལ་གྱི་གོ་འཕང་། ཡང་ན་སངས་རྒྱས་ཀྱི་གོ་འཕང་མ་ཐོབ་ན་ཐར་པའི་བསྟན་པ་གསར་དུ་སྒྲུབ་ཀྱི་མ་རེད། འདི་རེད། རྡོག་རྡོག་བཤད་ན་སེམས་ཅན་སུ་འདྲ་ཅིག་ཡིན་ན་མཐར་ཐུག་ལ་ཐེག་པ་གསུམ་གང་རུང་གི་ཡོན་ཏན་ཡིན་དུ་བྱེད་དགོས། དེ་མ་བྱས་ན་ཐར་པའི་བསྟན་པ་གསར་དུ་སྒྲུབ་ཀྱི་མ་རེད། རྡོག་རྡོག་བཤད་ན་འདི་རེད། ཐར་པའི་བསྟན་པ་གཅིག་ཏུ་སྒྲུབ་ལབ་ཀྱི་ཚང་མ་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་རེད། སེམས་ཅན་སུ་འདྲ་ཅིག་ཡིན་ན་ཉན་ཐོས་ལམ་ལ་འགྲོ་ན་འདྲ། རང་རྒྱལ་ལམ་ལ་འགྲོ་ན་འདྲ། ག་རེ་ཐོག་ནས་འགྲོ་བ་ཡིན་ན་འདྲ། མཐར་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་རེད། གང་ཕྱིར་སེམས་ཅན་གྱི་མཐར་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་མེད་ན། ཐར་པའི་བསྟན་པ་གཅིག་ཏུ་སྒྲུབ་ཀྱི་མ་རེད། གཞུང་གི་གོ་བ་དངོས་གནས་རྡོག་རྡོག་ཏུ་བྱེད། དེ་ཡིན་ཙང་བདག་གིས་འདུལ་བ། དེ་ཡིན་ཙང་ཐར་པའི་བསྟན་པ་གསར་དུ་སྒྲུབ་དགོས་ཡིན་ཙང་། ལུགས་ཆད་པའི་ག་རེ་ཟེར་བ་སེམས་ཅན་གྱི་བཞག་ན། ཞི་བ་འབྲས་བུ་ཆུ་བའི་དགྲ་བཅོམ་པ་མ་གཏོགས་མེད་མཁན་སོ་སོ་སྐྱེ་བོ་བཞག་ཡ་ཡོད་མ་རེད། སོ་སོ་སྐྱེ་བོ་ཐར་པའི་བསྟན་པ་གསར་དུ་ནང་ལ་འགྲོ་ནས་ཡོན་ཏན་ཡིན་དུ་བྱེད་དགོས་རེད། དེ་མ་བྱས་ན་ཐར་པའི་བསྟན་པ་གསར་དུ་སྒྲུབ་ཀྱི་མ་རེད། གཞུང་གི་དོན་དག་དེ་ཡིན། ད་ཞི་བ་འབྲས་བུ་ཆུ་བོ་བ་བཞག་ཞི་བ་འབྲས་བུ་ཆུ་བོ་བ་དགྲ་བཅོམ་པ་དང་ལྷག་བཅས་དགྲ་བཅོམ་པ་རེད་བ། ལྷག་བཅས་དགྲ་བཅོམ་པ་དང་མཐར་ཐུག་ཁོ་རང་གི་ཤོག་བྱ་མཐར་ཐུག་ཐོབ་ཡོད་མ་རེད། དེ་མེད་པ་དེ་ང་ཚོ་ཡིག་ཆ་ནང་ག་རེ་འདུག་ཟེར་ན། ཐེག་ཆེན་གྱི་རིགས་དང་ཐེག་དམན་གྱི་རིགས་ལས་ཁྱད་པར་དུ་འཕགས་པ་ཡིན་ཏེ། ཐེག་ཆེན་གྱི་རིགས་དང་རང་གི་ཤོག་བྱ་མཐར་ཐུག་པ་ཐོབ་པ་ན་དགེ་རྩ་རྒྱུན་མི་འཆད་ལ། དེ་འདུག་ཉན་ཐོས་དེ་རང་གི་ཤོག་བྱ་མཐར་ཐུག་ཐོབ་པ་ན། དགེ་རྩ་རྒྱུན་ཆད་པས་ལབ་འདུག་ལབ་འདུག་ད་ཉན་ཐོས་ཀྱི་རང་གི་ཤོག་བྱ་མཐར་ཐུག་པ་དང་ལྷག་བཅས་མྱང་འདས་རེད་མི་འདུག་ཟག་མེད་མྱང་འདས་རེད་འདུག་ལྷག་མེད་མྱང་འདས་ཐོབ་པ་དང་ཟག་མེད་ཀྱི་ལམ་ཚང་མ་རྒྱུན་ཆད་འགྲོ། དེ་དང་མཉམ་དུ་རིགས་ཡང་རྒྱུན་ཆད་འགྲོ། ལྷག་བཅས་དེ་ལྷག་བཅས་དགྲ་བཅོམ་པའི་རྒྱུད་ལ་རིགས་ཡོད་པ་དང་ད་དུང་ཁོང་གིས་རང་གི་ཤོག་བྱ་མཐར་ཐུག་པ་ལྷག་མེད་མྱང་འདས་དེ་ཐོབ་མི་འགྲོ་བ། ལྷག་མེད་མྱང་འདས་ཐོབ་པ་ལ་རིགས་དགོས། རིགས་མེད་ན་ལྷག་མེད་མྱང་འདས་ཐོབ་ཐུབ་ཀྱི་ཡོད། ཐེག་དམན་གྱི་རིགས་ཡིན་ཙང་། ད་ལྷག་མེད་མྱང་འདས་ཀྱི་དེ་བྱས་པ་དང་། བྱེད་མཁན་གྱི་གོ་ས་སྐྱེ་ཡོད་པ་རེད། གང་ཞིག་དེ་འདྲ་ཡི་ལྷག་བཅས་དགྲ་བཅོམ་པ་དེ་འཆི་བ་དང་ཨ་ནི་རིགས་ཆད་འགྲོ་གི་ཡོད་རེད། རིག་པ་རྒྱུན་ཆད་འགྲོ། དགྲ་བཅོམ་འཆི་ན་རིག་པ་ཕྱི་མ་འཚང་མི་རྒྱ་